ད་དུང་ས་སྐྱ་བདག་ཁྲི་རིན་པོ་ཆེ་དང་རྒྱལ་བ་ཀརྨ་པ། ཞེ་ཆེན་རབ་འབྱམས་པ་དང་སྨན་རིའི་ཁྲི་འཛིན་བཅས་ཀྱིས་ཀྱང་སྐྱེ་རྒུ་མདོའི་ས་ཡོམ་གོད་ཆག་ལ་ཆེད་དུ་དམིགས་ནས་གསུང་འཕྲིན་རེ་གནང་ཡོད་པ་དེ་གསན་རོགས་གནང་། ང་རང་ཚོ་ཕ་ཡུལ་བོད་གངས་ཅན་གྱི་ལྗོངས་མདོ་ཁམས་སྐྱེ་རྒུ་མདོ་ཁུལ་ལ་ས་གཡོ་ཆེན་པོ་བརྒྱབ་བྱས་ནས་དེ་ནས་མི་མང་པོ་སྲོག་སྐྱོན་བྱུང་བ་དང་། ད་ག་ནང་བཞིན་དགོན་སྡེ་མང་པོ་ལ་ཉམས་ཆག་བྱུང་བ་དང་། མི་མང་པོ་ལ་ཡང་རྨས་སྐྱོན་བྱུང་བ་དང་། ཁང་པ་གཏོར་བཤིག་བྱུང་བ་ལ་སོགས་པ་དེ་འདྲའི་གི་དཔེ་ཞེ་དྲག་གི་གནས་ཚུལ་སྐྱོ་པོ་ཅིག་གོ་ཐོས་བྱུང་བ་དེ་ང་རང་ཡིན་ནའི་ཞེ་དྲག་གི་བློ་ཕམ་ཆེན་པོ་བྱུང་། དེ་འདྲ་ཡིན་དུས་ཙང་ནས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཤུལ་ལུས་སེར་སྐྱ་མི་མང་ཚང་མ་ལོག་ལ་ཡང་ཐུགས་གསོའི་འཚམས་འདྲི་ཞུ་གི་ཡོད། ང་རང་ད་ལྟ་འབུམ་སྡེ་ལ་དང་རྟ་དབང་ཁུལ་ལ་ཡང་མི་མང་ཚོ་ལ་ཆོས་འབྲེལ་བྱེད་ཡ་དང་ཆོས་ཕྱོགས་ཀྱི་ལས་རིམ་བྱེད་ཡ་བྱས་ནས་སྐོར་སྐྱོད་བྱེད་བཞིན་པ་ཡིན། དེ་འདྲ་ཡིན་དུས་ཁ་སང་གནས་ཚུལ་འདི་ཐོན་མ་ཐག་ཏུ་རྒྱ་གར་མ་ནས་མར་ཡོད་པའི་གི་རང་ལུགས་ཀྱི་གདན་ས་ཁག་ཚང་མ་ལོག་ལ་ཡ་བསྔོ་བ་སྨོན་ལམ་གསུང་ཡ་དང་། ལྷག་པར་དུ་ཡང་འཆི་སྐྱོན་བྱུང་བ་ཚོའི་ཆེད་དུ་སྐྱབས་རྗེ་ཀླུ་ལྡིང་མཁན་རིན་པོ་ཆེའི་དབུ་བཞུགས་ཀྱི་ཐོག་ནས་དགེ་འདུན་འདུས་ཚོགས་ཡོངས་ནས་བསྔོ་བ་སྨོན་ལམ་གསུང་ཡ་དང་གསུང་ཆོག་གནང་ཡ། དེ་འདྲའི་རེ་སྐུལ་ཞུས་ཡོད། དེ་ནི་ང་རང་ཡིན་ནའི་ད་ལྟ་སྐོར་སྐྱོད་བྱེད་ས་གང་ཡིན་གྱི་ས་ལ་སེར་སྐྱ་མང་ཚོགས་ཀྱི་ས་ལ་མ་ཎི་བཟླས་ལུང་ལ་སོགས་པ་བྱེད་པའི་སྐབས་སུ་མ་ཎི་མཉམ་འདོན་བྱེད་ཡ་དང་བསྔོ་བ་སྨོན་ལམ་རྒྱབ་ཡ། ལྷག་པར་དུ་ཡང་འཆི་སྐྱོན་བྱུང་བ་ཚོ་གི་དེ་ནི་ངན་འགྲོ་ངན་སོང་གི་སྡུག་བསྔལ་ལས་མྱུར་དུ་གྲོལ་ནས་མྱུར་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་སུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་། རྨས་སྐྱོན་བྱུང་བྱས་ད་ལྟ་ལུས་སེམས་གཉིས་ཀ་ཞེ་དྲག་གི་སྡུག་བསྔལ་དྲག་པོས་ནོན་བསྡད་པ་རྣམས་ཀྱང་རིང་པོར་མི་ཐོགས་པར་དེ་ནི་སྡུག་བསྔལ་ལས་མྱུར་དུ་གྲོལ་ནས་ཚེ་ལྷག་དོན་ལྡན་ཡོང་བ་གི་དེ་ནི་མཆོག་གསུམ་རྒྱལ་བ་རབ་འབྱམས་ལ་ཐུགས་རྗེ་བསྐུལ་ཡ་དང་གསོལ་བ་སྨོན་ལམ་འདེབས་ཡ་དེ་འདྲས་གང་གཟབ་གཟབ་བྱེད་ཀྱི་ཡོད། དེ་འདྲས་ཡིན་དུས་ཙང་ནས་ཨེ་ནི་ཚང་མ་ལོག་གི་ད་སེམས་ཁྲལ་བྱས་བསྡད་པའི་གི་ཤི་གསོན་ཚང་མ་ལོག་ལ་གནོད་ཡ་མ་གཏོགས་ཕན་ཡ་ཡོད་མ་རེད། དེ་འདྲས་ཡིན་དུས་ཙང་ནས་ད་མི་བསླུ་བ་སྐྱབས་གནས་དཀོན་མཆོག་གསུམ་པོ་ཡིན་དུས་ཙང་ནས་དེ་ནི་དཀོན་མཆོག་གསུམ་ལ་དུས་རྟག་ཏུ་གསོལ་བ་འདེབས་ཡ་དང་དེ་ནི་སེམས་ཕར་ལྷོད་ལྷོད་བྱས་ནས་བསྡད་ཡ་དེ་གལ་ཆེན་པོ་འདུག་ཟེར་ནས་ཞུ་རྒྱུ་ཡིན། ད་རེས་དེ་མཚོ་སྔོན་ཡུལ་ཤུལ་སྐྱེ་རྒུ་མདོ་ལ་ཡ་ས་ཡོམ་གྱི་གོད་ཆག་ཆེན་པོ་བྱུང་བྱས། མི་མང་པོ་ཅིག་ཨ་ནི་རྐྱེན་འདས་སུ་གྱུར་པ་དང་། ད་ནང་བཞིན་ཤུལ་དུ་ལུས་པ་དེ་ཚོ་ལ་ཡིན་ན་ཡང་རྨས་སྐྱོན་ཚབས་ཆེན་བྱུང་བ་དང་། ད་ནང་བཞིན་ཁང་པ་དང་། ཨ་ནི་ད་ནང་བཞིན་ཅིག་ལོངས་སྤྱོད་ཐམས་ཅད་ལ་གོད་ཆག་ཆེན་པོ་བྱུང་ཡོད་པ་དེ་འདྲ་ཡིན་དུས་ཙང་ནས་དེ་ལ་ཡང་དཔེ་སྐད་ཆ་དེ་ག་ཐོས་པ་དང་ལམ་སང་སོ་སོའི་ངོས་ནས་ཨ་ནི་ མཆོག་གསུམ་རྒྱལ་བ་རྒྱ་མཚོ་ལ་ཡང་གསོལ་འདེབས་ཞུ་ཡ་རེད། ད་ནང་བཞིན་ཅིག་གཤིན་པོ་འདས་གྲོངས་སུ་གྱུར་པ་དེ་དག་ཐམས་ཅད་ཨ་ནི་སྐྱེ་འཆི་བར་དོའི་འཇིགས་སྐྲག་ཡ་ང་བ་ལས་གྲོལ་ནས་ཨ་ནི་བདེ་འགྲོའི་རྟེན་དང་བདེ་ལྡན་གྱི་ཞིང་ལ་སོགས་པ་ལ་ཡང་ཨ་ནི་འཕོ་བར་འགྱུར་བའི་སྨོན་ལམ་ཞུ་ཡ་དང་། ད་ནང་བཞིན་ཅིག་གསོན་པོ་ཤུལ་དུ་ལུས་པ་དེ་ཚོ་ཡིན་པ་ཡིན་ནའང་། ཅིག་ལུས་སེམས་ཀྱི་སྡུག་བསྔལ་དྲག་པོ་དེ་དག་ལས་པའི་མྱུར་དུ་གྲོལ་ནས། ཨ་ནི་ཞི་འཇམ་དང་ལྡན་པའི་འཚོ་བ་གསར་པ་ལ་ཡང་ལོངས་སུ་སྤྱོད་ཡ་རུ་དེ་འདྲའི་གི་སྨོན་ལམ་དེ་གང་ཐུབ་ཐུབ་ཞུས་པ་དང་ཆབས་ཅིག་ཏུ། ཨ་ནི་ང་ཚོས་ཅིག་འབྲེལ་ཡོད་ཀྱི་ཨ་ནི་དགོན་སྡེ་ཁག་ལ་ཡིན་པ་ཡིན་ནའང་ད་ནང་བཞིན་གྱི་སྐྱབས་འཇུག་དང་ཨ་ནི་རེ་སྐུལ་ཞུ་ཡ་བྱུང་སོང་། ད་ནང་བཞིན་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམ་པ་ལ་ཡིན་ནའང་དེ་དང་དེ་བཞིན་དུ་ཨ་ནི་འབོད་སྐུལ་ཞུ་ཡ་རུ་འདུག་སེ་བྱུང་སོང་། ཉེ་ཆར་རེས་གཟའ་ལྷག་པའི་ཉིན་བོད་ནང་ལ་ས་གཡོ་གི་རྐྱེན་བྱས་ནས་དེ་ནས་མི་མང་པོ་ཅིག་འདས་གྲོངས་སུ་གྱུར་པ་དང་། མི་མང་པོ་ཅིག་རྨས་སྐྱོན། མི་མང་པོ་ཅིག་གི་དེ་ནས་རྒྱུ་ནོར་ལོངས་སྤྱོད་ཚང་མ་འཕྲོ་བརླག་ཏུ་ཤོར་བའི་གི་དེ་འདྲའི་གི་དེ་ནས་གནས་ཚུལ་གོ་བ་དེ་ཧ་ཅང་གི་བློ་ཕམ་ཆེན་པོ་བྱུང་ཞུ་ཡ་ཡིན། ཨ་ནི་རང་ངོས་ནས་ཡིན་ན་གདུང་སེམས་མཉམ་སྐྱེད་ཀྱི་ཐོག་ལ་ཨ་ནི་འདུལ་བ་གནས་ཆེན་ཁག་དང་གུ་རུའི་སྒྲུབ་གནས་སོགས་ལ་ཡ་ཨ་ནི་མཆོད་འབུལ་དང་རང་ངོས་ནས་གང་ཤེས་ཤེས་ཀྱི་སྨོན་ལམ་ཞུ་དང་ཞུ་བཞིན་པ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ང་ཚོའི་ད་ལྟ་རྙིང་མའི་དབུ་འཛིན་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་མཆོག་གིས་ཡང་ཨ་ནི་རིན་པོ་ཆེ་རང་གི་ཐུགས་སྨོན་གནང་གི་ཡོད། དེ་ག་ནང་བཞིན་གྱི་དེ་ནི་འདས་གྲོངས་སུ་གྱུར་པ་ཐམས་ཅད་ཀྱི་རྟེན་བཟང་ཐོབ་པ་དང་། དེ་ག་ནང་བཞིན་གྱི་དེ་ནི་ནད་པའི་རིགས་ཐམས་ཅད་མྱུར་དུ་ནད་ལས་གྲོལ་བ་ལ་སོགས་པའི་གི་ཐུགས་སྨོན་སྐྱབས་འཇུག་གནང་དང་གནང་བཞིན་པ་ཡིན་ཟེར་བྱས་ནས་དེ་འདྲ་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་རེས་ཀྱི་དེ་ནི་དཔེ་མ་སྲིད་ཀྱི་ད་ཐབས་སྡུག་པོའི་གི་གནས་ཚུལ་དཀའ་ངལ་འཕྲད་པའི་སྐབས་དེ་ལ་ཡ་ ཨ་ནི་མདོ་ཁམས་སྨད་ཕྱོགས་ལ་ཡོད་པའི་གི་དེ་ནས་ཞེ་ཆེན་དང་རྫོགས་ཆེན། དེ་ག་ནང་བཞིན་གྱི་དེ་ནས་གསེར་རྟ་ཕྱོགས་ནས་དགེ་འདུན་པ་གྲྭ་བཙུན་སྟོང་ཕྲག་ལས་བརྒལ་བ་དེ་འདྲའི་ཆིབས་བསྒྱུར་གནང་བྱས་ནས། ཨ་ནི་མི་མང་ཚོ་ལ་རོགས་པ་དང་རྒྱབ་སྐྱོར། སེམས་གསོ་གནང་གི་ཡོད་པའི་གནས་ཚུལ་གོ་ཐོས་བྱུང་། དེ་ནས་དཔེ་མ་སྲིད་ཀྱི་སེམས་པ་དགའ་པོ་བྱུང་། དེ་འདྲ་ཡིན་དུས་ཚང་མས་ད་རུང་ཡིན་ན་ཡང་དེ་ནས་མུ་མཐུད་ནས་དེ་འདྲའི་གི་རྒྱབ་སྐྱོར་དང་གྲོགས་རམ་གནང་ཡ་དེ་དེ་ནས་ཧ་ཅང་གི་དེ་ནས་གལ་ཆེན་པོ་ཅིག་རེད་ཞུ་ཡ་ཡིན། ཨ་ནི་གཞིས་ལུས་སུ་གྱུར་པའི་གི་ད་ཕ་མ་སྤུན་མཆེད་དེ་ཚོ་ཡིན་ན་ཡང་ཅིག་ཕྱོགས་གཅིག་ནས་ད་གནས་ཚུལ་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་པ་རེད། ད་སྤུན་ཀྱག་མང་པོ་ཅིག་དེ་ནས་དེ་འདྲས་བྱས་ནས་འདས་གྲོངས་སུ་ཤོར་བ་དེ་ཧ་ཅང་གི་བློ་ཕམ་པོ་ཅིག་རེད་དེ། ཨ་ནི་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན། ད་དེང་དུས་དེ་ནས་འཛམ་གླིང་གི་གནས་ཚུལ་མང་པོ་ཅིག་ཁྱབ་བསྒྲགས་འགྲོ་དུས་སྐབས་སུ་དེ་ནས་རིས་སུ་མ་ཆད་པའི་གི་སྐྱེས་ཆེན་དམ་པ་མང་པོ་ཅིག་གིས་དེ་ནས་ད་རེས་ཀྱི་དེ་ནས་དུས་ཚོད་འདིའི་སྐབས་དེ་ལ་ཡང་ཐུགས་སྨོན་གནང་བྱས་ནས་དེ་ནས་དཔེ་མ་སྲིད་ཀྱི་ཐུགས་སྨོན་རྒྱ་ཆེན་པོ་གནང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ཅིག་འདས་གྲོངས་སུ་གྱུར་པ་ཐམས་ཅད་ཡང་ཅིག་དངོས་གནས་དྲང་གནས་ཀྱི་ད་དལ་རྟེན་ཡག་པོ་ཅིག་དེ་ནས་ཐོབ་ཀྱི་རེད་བསམ་པའི་ཡིད་ཆེས་ཡོད། དེ་འདྲ་ཡིན་དུས་ཨ་ནི་ཚང་མས་ཀྱི་ཅིག་ད་སེམས་པ་རྒྱ་ཆེན་པོ་ཅིག་ཐོག་ནས་ཨ་ནི་གནས་ཚུལ་དེ་འདྲ་ཡོང་བའི་སྐབས་སུ་བསམ་བློ་རྒྱ་ཆེན་པོ་བཏང་ཡ་དེ་དེ་ནི་ཧ་ཅང་གི་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་ཡིན་དུས་དེ་ནི་རང་ངོས་ནས་ཅིག་གང་ཐུབ་ཐུབ་ཀྱི་སྨོན་ལམ་དང་དེ་ག་ནང་བཞིན་གྱི་སྐྱབས་འཇུག་ཨ་ནི་ཞུ་དང་ཞུ་བཞིན་པ་ཡིན་ཞུ་ཡ་ཡིན། བོད་ནང་སྐྱེ་རྒུ་མདོ་ས་ཁུལ་དུ་ས་ཡོམ་གྱི་འཇིགས་པ་ཤུགས་ཆེན་པོ་བྱུང་སྟེ། རང་རེའི་བོད་རིགས་དང་རྒྱ་རིགས་དེ་ལ་སོགས་པའི་བྱིས་པ་ཆུང་ཆུང་། དེ་ནས་རྒན་འཁོགས་བཅས་མང་པོ་ཞིག་གི་སྲོག་སྐྱོན་གནས་ཚུལ་གོ་བ་ཙམ་གྱིས་ཤིན་ཏུ་ནས་བློ་ཕམ་ཆེན་པོ་བྱུང་། ང་རང་ངོས་ནས་རྐྱེན་འདས་སོང་བ་རྣམས་ལ་ཚེ་རབས་ནས་བསགས་པའི་སྡིག་སྒྲིབ་བག་ཆགས་ཐམས་ཅད་བྱང་ཞིང་དག་སྟེ། སྐུ་བཞིའི་གོ་འཕང་མྱུར་དུ་ཐོབ་པའི་བར་དོ་ཐོས་གྲོལ་གྱི་སྨོན་ལམ་དང་བསྔོ་བ། དེ་ནས་སྨོན་ལམ་དེ་འདྲའི་མང་པོ་ཅིག་དགེ་འདུན་མང་ཚོགས་དང་མཉམ་དུ་དང་། བདེན་ཚིག་བདེན་ཚིག་གི་ངེད་ཚོ་གི་དེ་ལུགས་སྲོལ་ལ་ད་ལྟའི་བྱང་བཞུགས་བྱེད་ཆེད་དང་། 49བར་དུ་ཞེས་བདེན་ཚིག་གཏོང་དགོས་པ་དང་། དེ་མ་ཡིན་པའི་རྗེས་སུ་གོད་ཆག་བྱུང་ནས་མེ་རྐྱེན་ཤོར་བ་དང་། དེ་ནས་ཉམ་ཐག་པ་མང་པོ་ཞིག་ད་ལྷུང་ནས་ལྷུང་བཞིན་པ་རེད་དེ། དེ་རིང་སང་ཉིན་ལུས་ལ་ཉེན་སྐྱོབ་ཞེས་པའི་དེ་ནས་ཚོགས་པ་འདྲ་མི་འདྲ་གི་སྲུང་སྐྱོབ་བྱེད་ཡག་གི་ལུགས་སྲོལ་དེ་འདུག་བ། དེ་ཡོད་རྒྱུ་རེད་བསམ་པའི་རེ་བ་ཡོད། ང་ཚོ་གི་དེ་དང་བསྟུན་པའི་ཀྱི་དེ་ལ་ཞབས་བརྟན་དང་། ཚེ་སྒྲུབ་དང་བར་ཆད་ལམ་སེལ་འདི་དག་གང་དགོས་དགོས། བླ་མ་དགེ་བའི་བཤེས་གཉེན་མང་པོ་ཚོ་ཕྱི་རུ་རུ་བྱས་ནས་ཕལ་ཆེར་བདུན་ཕྲག་བདུན་ཕྲག་རེ་ནས་བྱེད་ཡག་གི་འཆར་གཞི་ཡོད། བོད་གངས་ཅན་གྱི་གཙོ་བོ་བྱས་པའི་འཇིག་རྟེན་གྱི་ཁམས་འདི་ལ་ད་ལྟ་འཕྲལ་དང་རྐྱེན་གྱི་བར་ཆད་མང་པོ་ཚོ་ཡོང་དང་ཡོང་བཞིན་པ་རེད་དེ། དེ་ལ་ཀྱི་ཐུགས་བསྐྱེད་སྨོན་ལམ་གནང་རྒྱུ་དང་ཞབས་བརྟན་སྒྲུབ་རྒྱུ་དང་། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཡུན་ནས་རིང་དུ་དར་རྒྱུ་དང་། ལས་ཀ་བྱ་བ་གང་ཐད་ནས་སྐྱབས་མགོན་རིན་པོ་ཆེ་གིས་གཙོ་བོ་བྱས་པའི་ཐུགས་བསྐྱེད་དེ་ཡོད་པ་དེ་ནང་བཞིན་གྱི་ཞབས་ཕྱི་འདྲ་བོ་དེ་ང་ཚོ་རིམ་པ་གིས་འདི་བྱེད་དང་བྱེད་བཞིན་པ་ཡིན། དེ་འདྲ་ཡིན་ནའི་གི་དེ་འདྲ་མ་འོངས་པ་ལ་ཀྱི་གཙོ་བོ་བླ་ཆེན་མང་པོ་ཞིག་བཞུགས་ཡོད་རེད། དེ་ནས་ནི་གཞོན་སྐྱེས་མང་པོ་ཞིག་ཡོན་ཏན་དང་ལྡན་པ་མང་པོ་ཞིག་ཡོད་རེད། དེ་ཚོ་གིས་ཀྱི་གང་དགོས་ཀྱི་ཡོད་ནའི་ཐུགས་རྗེ་ཆེ། དེ་ཚོ་གང་ག་ཐུགས་བསྐྱེད་སྨོན་ལམ་ཡག་པོ་ཅིག་གནང་རོགས་བྱེད་ཞུ་གི་ཡོད། ང་རང་ཚོ་གིས་གང་ཐུབ་ཐུབ་བྱེད་ཀྱི་ཡོད། དེ་ནི་ཐུགས་རྗེ་ཆེ། གང་ག་གི་ཐུགས་ལ་ཡག་པོ་ཅིག་སེམས་ར་གནང་ཞུ་རྒྱུ་ཡིན།